ཉོན་མོངས་ཞི་འཇམ་དུ་སོང་བ་ལ། དེ་ཡང་ཞི་འཇམ་དུ་འགྲོ་བ་ཟེར་བ་ལ་ཡང་དཔེ་ཤུགས་ཆེན་པོ་གི་ཐོག་ནས་ཀྱི་ཕར་ཉོན་མོངས་ཕུད་ཚར་ཏེ། ཉོན་མོངས་ཕར་ཕུད་ཚར་ཏེ་ཚུར་ཡོང་ཡ་མི་འཇུག་བཟོ་མཁན་དེ། ད་འཇིག་རྟེན་ལས་འདས་པའི་ལམ། ཟག་མེད་ཁོ་ནའི་གི་སྟེང་ནས་བར་ཆད་མེད་ལམ་ཁོ་ནའི་གི་སྟེང་ནས་བཟོ་དགོས་རེད། སླར་མི་སྐྱེ་བ་ཆོས་ཅན། སླར་ཡང་ཚུར་སྐྱེ་ཡ་མི་འཇུག་བཟོ་དགོས་རེད། དེ་འདྲ་ཡིན་དུས་ད་ཆོས་དཀོན་མཆོག་གི་དངོས་གནས་སྐྱབས་སྟངས་དེ་དེ་འདྲ་ནས་ཀྱི་རེད། དེ་ཆོས་དཀོན་མཆོག་གི་སྐྱབས་པ་བརྩི་བ་ལ་ད་སོ་སོ་གི་ལམ་གང་མེད། སོ་སོ་གི་རྒྱུད་ལ་ཡོད་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དེ་སོ་སོ་གི་རྒྱུད་ལ་ཡོད་པའི་སྡུག་བསྔལ་ལས་བསྐྱབས་པ། སོ་སོ་གི་རྒྱུད་ལ་ཡོད་པའི་དེ་ནས་སེམས་རྩ་རུ་གི་རྙོག་དྲ་ལས་བསྐྱབས་པ། སོ་སོ་གི་རྒྱུད་ལ་ཡོད་པའི་ཀྱི་བདག་འཛིན་དང་མ་རིག་པ་རྩ་ཉོན་དང་ཉེ་ཉོན་དེ་ནས་གནོན་ཤུགས་དེ་ཚོ་གི་རྡུང་རྡེག་དེ་ཚོ་གི་ད་བྲན་དུ་བཀོལ་ནས། བྲན་དུ་བཀོལ་བ་དེ་ཡང་སྐྱེ་བ་ཐོག་མེད་ནས། ཐོག་མ་མེད་པ་ནས་བྲན་དུ་བཀོལ་བ་ཙམ་དུ་མ་ཟད། ཚེ་འདི་ཡང་བྲན་དུ་བཀོལ་བ། ཚེ་འདི་ཡང་བྲན་དུ་བཀོལ་བ་དེ་རྒྱལ་སྐྱེས་མ་ཐུབ་ན་སྐྱེ་བ་མུ་མཐའ་མེད་པ་ལ་དེ་ནས་བྲན་དུ་བཀོལ་བ་དེ་འདྲ་ཆགས་བསྡད་ཡོད་དུས། ད་དེ་ལ་ང་ཚོ་མཁས་འཛིན་ག་རེ་གྱི་མཁས་འཛིན་སོ་སོ་བདག་མེད་རྟོགས་པའི་ཤེས་རབ། ད་རང་རྒྱུད་ལ་སྐྱེས་པར་མཚོན་ན་ད་ད་རེས་དེ་ལ་ད་ལྟ་སེམས་རྒྱུད་མ་ཞིག་པ་རྩ་རུ་སུ་བརྩིས་པའི་གི་བསམ་བློ་མ་རུང་བ་ཞིག་ཟེར་ན་འདྲ་མི་འདུག་རྣམ་རྟོག་གི་སྤྲོས་པ་ལ་སོང་བའི་གི་བློ་དེ་ག་ལ་ཁ་གཏད་བྱས་ནས་ཞི་འཇགས་གཏོང་བ་ཡིན་ན། དེ་ནས་ད་ཆོས་དཀོན་མཆོག་རང་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་གིས་རང་ཉིད་བསྐྱབས་པ་རེད། དེ་རེད་མ་གཏོགས་པའི་ཆོས་དཀོན་མཆོག་གིས་རང་ཉིད་བསྐྱབས་པ་རེད་ཟེར། གཞན་གྱིས་གི་ཆོས་དཀོན་མཆོག་གི་རང་དང་རྒྱུད་ཐ་དད་པ་ཟེར་ན་འདྲ་མི་འདུག་ཉན་རང་དགྲ་བཅོམ་པ། ད་ག་ནང་བཞིན། སྔོན་གྱི་འདས་པའི་གི་སངས་རྒྱས། དེ་བཞིན་ཐུགས་རྒྱུད་ལ་མངའ་བསྡད་མཁན་གྱི་རྣམ་པར་མི་རྟོག་པའི་ཡེ་ཤེས། དེ་བཞིན་གྱི་རང་རྒྱུད་ལ་དངོས་སུ་མ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཉིད་བགོ་བཤའ་རྒྱག་ནས་རང་རྒྱུད་ལ་མ། ཐོབ་ཡ་ཡོང་ཆོག་དང་། ཏོག་ཙམ་ཅིག་ཡང་མཁྱེན་པ་དེ་བཞིན་མ་བགོ་བཤའ་རྒྱག་ནས་སྤྲད་ཡ་ཡོང་ཆོག་དང་། ཅི། ནུས་པ་དེ་བཞིན་ཡང་བགོ་བཤའ་རྒྱག་ཡ་ཡོད་པ་དང་། བརྩེ་བ་དེ་བཞིན་བགོ་བཤའ་རྒྱག་ཡ་ཡོང་ཆོག་དཔེ་སོ་སོ་སོ་བགོ་བཤའ་རྒྱག་ནས་སྤྲད་ཡ་ཡོང་ཆོག་དེ་འདྲ་སྐད་ཡོང་གི་ཡོད་མ་རེད། སོ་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 ནས་བཟོ་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་མཐར་གཏུགས་ན། སོ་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 རྒྱུད་ལ་ཆོས་དཀོན་མཆོག་སོ་སོ་སོ་རྒྱུད་ལ་ཡོད་པ་བཟོ། དེ་ཡོད་པ་བཟོ་ཡོང་དུས། སོ་སོ་གི་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་གི་མ་འོངས་པར་ད་ནི་འབྲས་བྱེད། ཏན་ཏན་ད་བཟོ་ཐུབ་ཡོད་རེད། དེ་འདྲ་གི་འབྲས་བྱེད་དེ་ལ་དེ་ནས་རིགས་གསུམ་མགོན་པོ་གི་རྣམ་པ་ཅན་ཡང་དེ་དང་ནི་ད་གཟུགས་སྐུར་གྱི་གཟུགས་སྣང་ལྷར་ཤར་བ་ཟེར་ན་འདྲ་མི་འདུག་ད་རྣམ་པ་ཐམས་ཅད་མཁྱེན་པ་གྱི་གཟུགས་སྣང་ལྷར་ཤར་བ་དེ་ལ་ད་སྤྱན་རས་གཟིགས། ཕྱག་ན་རྡོ་རྗེ། འཇམ་པའི་དབྱངས་ཟེར་གཟུགས་སྣང་ལ་ཤར་བ་དེ་ལ་སོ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 ་གི་ད་འབྲས་བྱེད་ཀྱི་སྐབས་སུ། མཁྱེན་པའི་ཆ་དེ་ལ་འཇམ་པའི་དབྱངས་དང་། བརྩེ་བའི་ཆ་དེ་ལ་སྤྱན་རས་གཟིགས་དང་། ནུས་པའི་ཆ་དེ་ནི་མི་འཇིགས་པ་བཞི་ལ་སོགས་པ་དེ་བཞིན་གཟུགས་ཅན་གྱི་རྣམ་པ་ཅན་ནི་མ་གྱུར་སྤྲུལ་པའི་ཡན་ལག་བརྒྱད་པ་ལ། དཔལ་ཕྱག་ན་རྡོ་རྗེ་ལ་སོགས་པ་དེ་འདྲ་ཅིག་ད་བཟོ་དུ་ཡོད་པ། ད་བཟོ་བྱེད་ཀྱི་ཐབས་ལམ་དེ་ཡང་ཐབས་ཤེས་གཉིས། དེ་བཞི་ལ་བརྟེན་ནས་ཡོང་གི་ཡོད་པ་དེ། གསལ་པོ་གསལ་རྐྱང་རེད། དེ་ཡང་ད་ང་ཚོ་གི་ནང་པའི་གི་གཞུང་ལུགས་ནས་ཡང་ཁོ་ཅིག་ང་ཚོ་ལས་ཀ་འདྲ་མ་སོང་ན་དཀའ་ལས་བརྒྱབ། རེད་བ། བརྩོན་འགྲུས་བརྒྱབ། ད་དཀའ་ལས་བརྒྱབ་ཟེར་ན་འདྲ། བརྩོན་འགྲུས་ཟེར་ཡ་དེ་རྩ་བའི་གི་ཆ་ནས་དཀའ་ལས་རང་རྦད་དེ་རྣམ་པ་ཅིག་མཐོང་གི་ཡོད་མ་རེད། བརྩོན་འགྲུས་ཀྱི་ངོ་བོ་ཟེར་དེ་དགེ་བའི་ཅིག་སྤྲོ་ཤུགས་ཅན་ཅིག་གི་ཐོག་ནས་བསམ་བློ་ཁྱད་པར་བ་ཟེར་ན་འདྲ་མི་འདུག་སེམས་བཟང་དེ་འདྲ་ཅིག་ལ་གོ་གི་ཡོད་རེད། སེམས་བཟང་དགེ་ལ་སྤྲོ་བའོ་ཟེར། དེ་འདྲའི་གི་སྟེང་ནས་ད་ང་ཚོ་བཟོ་སྐྲུན་ཟེར་ཡ་ཡོད་རེད། གང་ལྟར་འཛུགས་སྐྲུན་ཟེར་ཡ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བསམ་བློ་གི་ཁྱབ་ཁོངས་ལ་ག་རེ་འཛུགས་སྐྲུན་ཟེར་ཡ་ཡོད་རེད་ཟེར་བྱུང་སྟེ། ཞི་བདེ་འཛུགས་སྐྲུན་ཟེར་ཡ། ཞི་བདེ་འཛུགས་སྐྲུན་ཟེར་བ་ཚོ་ཞེས་པ་ལ་དེ་ཡི་གི་མི་མཐུན་ཕྱོགས་དེ་ཕར་སེལ་བ། མི་མཐུན་ཕྱོགས་དེ་ཕྱོགས་ལ་ཡང་བཅོས་པ། མི་མཐུན་ཕྱོགས་དེ་ཕར་སེལ་བྱུང་སྟེ། སྔ་མའི་གི་མི་མཐུན་ཕྱོགས་ལ་བསམ་བློ་ངན་འགར་དུ་ཤོར་བ་དང་སྐྱག་ལང་དུ་ཤོར་བ་རིགས་དེ་ཕར་བཅོས་བྱུང་སྟེ། བཅོས་ཏེ་ཡོང་སྟེ། དེ་ནས་ད་རང་གཞན་གྱི་ཞི་འཇགས་ལྷོད་བདེ་བ། ད་དེ་ཆོས་ཚིག་དེ་ལ་ཆོས་དཀོན་མཆོག་དེ་ལབ་ཡོད་རེད། ད་ཆོས་དཀོན་མཆོག་ཟེར་ད་དངོས་གནས་ཆོས་དཀོན་མཆོག་གི་རང་རྒྱུད་ལ་ད་སྐྱབས་སྟངས་དེ་འདྲ།